ད་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་ངས་གཟའ་ལྷག་པའི་གཏམ་གླེང་འདི། ད་སྤྱིར་བཏང་ང་ཚོ་བོད་ལ་ན་དེ་ཇག་པ་དང་ཅིག་མི་དེ་ཚོ་སྡུག་ཅག་དེ་ཚོ་ལོ་རྒྱུས་མང་པོ་རེད། ད་དེ་རིང་ངས་ལོ་རྒྱུས་ཐུང་ཐུང་དེ་རེ་གཉིས་ཞུ་གི་ཡིན། ད་དེ་རིང་དེ་ཕྱིར་ང་ཚོ་སྔར་དེ་སྔས་མ་ས་རྒྱ་ཆེན་པོ་བྱས། ཨ་ནི་མི་ད་ཕྱི་ལོགས་ཡོང་མཁན་དེ་ཚོ་མང་ཆེ་མངའ་རིས་ཡོང་ཆེ་མངའ་རིས་བསྡད་བསྡད་འདུག་བ། བྱས་ཙང་ང་ཚོ་དེ་ཕལ་ཆེར་དེ་ཡིན་པ་རང་བསམ་འདུག་ད་ལྟ་ང་ཚོའི་མངའ་རིས་ནང་དེ་ང་ཚོའི་ལུང་པའི་ཡར་དེ་ལ་ཡང་ཀོ་ནག་རྫོང་ཟེར་མཁན་ལ་ཤོར་སོང་ལམ་དེ་བརྒྱབ་ཚར་སོང་ན་དེ་ལ་ཡག་ར་ཟེར་མཁན་སྡེ་ཤོག་ཅིག་ཡོད་རེད། ང་ཚོ་མངའ་རིས་ནང་ཡོད་པའི་ཡག་ར་དེ་ཚོ་མི་ཡ་རབས་ཀྱང་ཡོད་རེད། དེ་ང་ཚོ་ད་ཅིག་ས་ཆ་འདྲེས་བསྡད་ཡོད་ཙང་ཡ་རབས་དེ་ཚང་མ་ཡ་རབས། ད་ང་ཚོའི་མ་ཏིང་སྤྱི་དང་བོད་གཞུང་གི་ཁྲལ་པ་ཚོ་ཚང་མ་ཡ་རབས་བཟང་སྤྱོད་ད་ཡོང་དགོས་ར། དེ་བ་གཞུང་གི་མི་སེར་རེད་བ། ད་བྱས་ཙང་དེ་ཡག་ར་དེ་ཡང་སྨད་ལ་ཡག་ར་ཟེར་མཁན་ཅིག་ཡོད་འདུག་བ། བྱས་ཙང་ད་དེ་བར་དུ་དེ་ལ་ད་ད་ལྟ་དེ་རེད། 1940 ཞེ་གྲངས་ཅིག་ལ་དེ་ནི་གི་ཡག་ར་ཨ་འགོ་ཟེར་རྒྱག་ཟེར་མཁན་ཅིག་ཡང་མི་ཚང་ཁ་ཤས་དེ་ནི་ཡར་ཡོང་བྱས་ཨ་ནི་སྟོད་ཡག་རའི་ཁོངས་དེ་ལ་བསྡད་དེ་འདྲ། སྟོད་ཡག་རའི་ཁོངས་དེ་བསྡད་བྱས་དེ་བར་དུ་ཡར་མ་བྱས་ཁོ་ཡག་རའི་གི་ཡང་འདི་བྱེད་བྱས་དོ། ད་སྤྱི་ཁྱབ་བྱེད་ཀྱི་ང་ཚོ་ལོ་གསུམ་གསུམ་ནས་མི་དེ་གདམ་དགོས་རེད། དཔོན་པོ་ཚང་མ་གདམ་དགོས་རེད། ད་སྤྱི་ཁྱབ་དགོས་ལ་ག་རེ་ན་བྱས་ཁོ་དེ་བྱེད་པའི་སྐབས་ལ་ཡར་མ་ཅིག་ཁོ་བྱེད་ཡ་བྱེད་ཡ་བྱེད་ཡ་བྱེད་ག་ལ། ཨ་ནི་ཡག་རའི་འགོ་པ་ཅིག་ག་སྤྱི་ཁྱབ་རྙིང་པ་དེ་དུག་སྤྲད་བྱས་བསད་བཞག་རེད། དུག་སྤྲད་བསད་བཞག་དུས་ད་དེ་ཡག་ར་མི་ད་ལྟ་སྔར་ན་ཡག་ར་ཚོ་ཚོ་ནད་སྐྱོང་མ་ར་མིའི་ལུང་པ་ཡག་རའི་ལུང་པ་ལ་བསྡད་ག་ཡོང་། ཨ་ནི་ཁྲལ་བརྒྱབ་ཁྲིམས་བཀུར་ཨ་ནི་མ་བསྡད་བྱས་བྱས་ཨ་ནི་སྡེ་པ་གཞུང་ཡ་གཞུང་མ་བྱས་ཁོ་དེ་ནི་མ་ལོག་དགོས་རེད། ད་དུག་བརྒྱབ་ཟེར་དུས་ཀྱི་ད་དེ་ཏག་ཏག་ཅིག་མི་ཤེས་ཆེ་བ་མ་གཏོགས་ཡང་ཁོ་དུག་ངོ་མ་བཏང་ཡོད་ཙང་ག་ཅི་དེ་ཧ་གོ་མི་ཤེས་ཆེ། ཁོ་ཚོ་ཡང་ཐུགས་སྤྲོ་བཏང་དེ་ཡང་མ་བྱས་ཁོ་གྲོངས་ཅིག་འདུག་བ། ད་ཁོ་དེ་ཡང་ཡ་ཅིག་ཅིག་ཡང་སྔར་ནང་ཇག་པ་རྒྱག་ཡི་ཇུས་བྱས་ཟེར་འདུག་བ། ཇག་པ་རྒྱག་ཅིག་ད་དེ་ནག་ཚང་དྲག་པོ་ཟེར་ཟ་དེ་རེད་རེད། ཨ་ནི་བྱེད་དུས་ཀྱི་ད་ངར་གང་ལ་ཞུས་ཅིག་ད་དེ་ཡང་མི་དེ་བསྡད་ཤོག་དེ་བརླག་ག་ཙམ་མི་འདུག་ཟེར་དུས་ཨ་ནི་ངར་གར་པོ་གི་ད་ཁོ་ཡག་པོ་བྱས་ནས་ཀྱི་ཕ་ཡུལ་ལ་ལོག་ན་ད་ཡག་པོ་རེད། ཁོ་ལོག་ལབ། མེད་ན་ཡང་ནག་ཚང་དྲག་པོ་ནང་བཞིན་མགོ་ལ་བག་ཆེན་ཁྱེར་ཤོག་ཅེས་བྱེད་དུས་ད་ཁོ་ར་བསད་ན་ལུག་དར་ཟེར་གོ། ང་ཚོས་ད་ཡང་ཁྱིམ་བསྡད་མེད་ན་འགྲིག་ཡོད་མ་རེད། ད་བྱས་ཙང་ཁོ་ཞལ་ཐག་ཆོད་བྱས་ཨ་ནི་གཞུང་པ་སྤྱི་ཁྱབ་ལ་མགོ་བཏགས་ཞུས་བྱས་ཨ་ནི་ད་ང་ཁྲལ་བརྒྱབ་ཁྲིམས་བཀུར་དེ་བྱས། ཨ་ནི་གཞུང་པ་སྤྱི་ཁྱབ་ལ་ད་ལྟ་ཧྲི་ཏམ། གཞུང་པ་སྤྱི་ཁྱབ་ཧྲི་ཏམ་དེ་སྐད་གྲགས་ཆེ་བ་ང་རང་ད་ལྟ་གྲགས་པ་རྣམ་རྒྱལ་སྔས་མ་ང་ཚོ་དབུས་གཙང་གི་མངའ་རིས་སྤྱི་འཐུས་དང་པོ་གནང་མཁན་ཞིག་བ། འོ་དེ་ཡབ་དེ་རེད། དེ་གི་ཨ་ནི་རྒྱབ་རྟགས་བྱས་ཨ་ནི་ཁྲིམས་འགལ་བཟོས་བྱས་ཨ་ནི་ཁོའི་སྤྱོད་པ་བལྟས་བལྟས་ད་ལོ་ཡིན་ན་གཞུང་པའི་སྤྱི་ཁྱབ་ཀྱི་ད་ཁོ་མ་གནས་དེ་ད་འགྲིག་བྱུང་རེད། ད་དེ་ནི་གཅིག་ཡོད་བྱུང་རེད། ད་དེ་ཕལ་ཆེར་50་53་ཙམ་ལས་ཡིན་པ་རེད་ཡིན་པ་རེད། དེ་ནི་ཡང་ཡོང་བྱས་ད་དེ་ལུང་པ་དེ་ག་ནས་ཡིན་ན་ཡང་ཧ་གོ་མ་སོང་། མི་ཚང་བཞི་ཡོད་དང་ལྔ་ཡིན་ན་ཅིག་དེ་ནི་ཡང་ཡོང་བྱས་ང་ཚོ་ལུང་པ་ལ་སླེབས། ང་ཚོ་ལུང་པ་སླེབས་བྱས་ད་དེ་དུས་སྤྱི་ཁྱབ་མ་དེ་རེད། སྤྱི་ཁྱབ་དབང་འདུས་བྱུང་ཡོད་རེད། དེ་ད་ག་ས་གོང་དུ་སྤྱི་ཁྱབ་ཨོ་ད་སྤྱི་ཁྱབ་དབང་འདུས་སྐྱབས་དེ་རེད། དེ་དུས། ད་ག་གོང་དང་ད་དེ་སྤྱི་ཁྱབ་དབང་འདུས་སྤྱི་ཁྱབ་ནོར་རེད། སྤྱི་ཁྱབ་ནོར་གྱི་བུ་དེ་སྒོ་གསུམ་དར་ཟེར་རེད། བྱས་ཙང་སྒོ་གསུམ་དར་ལ་ཤག་པོ་བརྒྱབ། ཨ་ནི་ཁོ་གིས་ད་ང་དེ་རུ་མདོ་ནང་ལ་ལོ་གཅིག་དེ་བས་བསྡད་དགོས་ཡིན། ཅིག་ད་ཐག་རིང་པོ་ནས་ཕ་ཡུལ་ས་ཐག་རིང་པོ་ཡོང་ལམ་ཐང་གངས་རིན་པོ་ཆེ་དང་སོ་མ་དབང་མཇལ་ག་གཡག་ལུག་ད་དེད་ཕྱིན་གཡག་དེ་ཚོ་དེད་ཕྱིན་ན། དཀའ་ངལ་འཕྲད་འདུག་རྟ་གཡག་འདི་ཁོ་ཚོ་མང་ཆེ་རྟ་གཡག་མ་གཏོགས་ལུག་ཡོད་ས་མི་འདུག་བ། དེ་བྱས་དེ་དེ་བྱས་དེ་ག་ལེ་ག་བྱས་ད་དེ་ནི་ཁོ་གི་སྤྱོད་པ་དེ་དེ་ཀློག་ཡས་བྱེད་དུས་ཨ་ནི་སྒོ་གསུམ་དར་གི་ད་ཤག་པོ་ང་ཞབས་འདྲེན་བཞག་མ་བཅུག་ལ་ང་རུ་མདོ་ནང་ལ་གི་ཇག་པ་དང་རྐུ་མ་བསྡད་ན་འགྲིག་ཡོད་མ་ད་ཟེར་དུས་ཨ་ཁོ་དེ་ནི་གི་ཡར་ཕྱིན་བྱས་ངར་ག་ལ་ཡར་ཕྱིན་འདུག་ཨ། ད་དེ་55་ཁེལ་འདུག 55་གི་ད་ཁོ་དེ་རུ་མདོ་ནས་ཡར་ཕྱིན་པ་རེད། 55་གི་ད་བོད་ཟླ་བདུན་པའི་ནང་དེ་མིན་ལ་ཡིན་དུས་ཀྱི་ཉི་མ་གཅིག་ དེ་ཡོང་རེད། སྤུ་རང་གི་ཚོང་པ་ད་དེ་ཚོ་ཁྱུ་གཅིག་དང་དེ་ཚོ་ད་རམ་དང་ཡོད་མཁན་དེ་ཚོ་རྒྱ་མིར་བརྒྱུད་བྱས་སྤུ་རང་རྒྱ་མི་ཡོད་ཚད་རྒྱ་མི་བྱས་བྱས་ཕལ་ཆེར་རྟ་པ་ད་20 30་ཅིག་རུ་མདོར་སླེབས་རེད། ཁོ་ཚོ་སྤུ་རང་གི་ཨ་ནི་ཨུ་རྒྱན་འཇིགས་མེད་ཟེར་ད་ཁོ། ཨུ་རྒྱན་འཇིགས་མེད་ཀྱིས་ཨ་ནི་སྤུ་རང་ཚོང་པའི་གི་རྒྱུ་དངོས་ཚང་མ་བཅོམ་བྱས་ཕྱིན་སོང་། དེ་ལམ་ཁ་དེ་བྱས་ཡོང་དུས་ཀྱི་ཀོ་ནག་དོང་ལ་བརྒྱབ་བྱས་ནས་ཕྱིན་ཤག་ཀོ་ནག་དོང་ལ་བརྒྱབ་དུས་ཀྱི་ང་ཚོ་ལུང་པ་དེ་དེ་ཐང་ཆེན་པོ་ཞེ་པོ་སླེབས་འགྲོ་གི་རེད། དེ་ལ་དེ་བལྟས་སོང་། ད་དེ་ནི་གི་ཨ་ནི་རྗེས་ལྷག་འགྲོ་གི་རེད། ག་རེ་ཟེར་ན་དེ་རྗེས་དེ་འགྲོ་ལ། རུ་མདོ་གི་དེ་དུས་ཅི་བོད་ཟླ་7་པའི་ནང་དེ་ཚང་མ་མར་པགས་པ་བཀབ་ཁེལ་ཡོང་གི་རེད། བྱས་ཙང་བལྟས་དུས་ཀྱི་ད་ར་ལུག་སྟོང་ཕྲག་མང་པོ་དང་གཡག་སྟོང་ཕྲག་དེར་བྱས་ཏེ་རྗེས་ཅི་ད་གང་ཡོད་མ་རེད། དེ་ཙང་བལྟས་དུས་དེ་རུ་མདོ་ནས་ཕྱིན་ཤག་ད་དེ་ཁ་ཆེ་ཇག་པ་དེ་རུ་མདོ་ནས་ཕྱིན་ཤག་ཁྱེད་ཚོ་ག་བ་ཡོད་ཟེར། ཡིན་ཨུ་རྒྱན་འཇིགས་མེད་རེད་ལབ་རེད། ཨུ་རྒྱན་འཇིགས་མེད་ཇག་པ་ག་བ་རྒྱག་རེད། དེ་ང་ཚོ་གི་སྒོ་གསུམ་དར་གི་ཤག་པོ་རེད། ཇག་པ་རྒྱག་གི་མ་རེད་ལབ་འདུག་ང་ཚོ་ཁྱོད་རེ་ཆུང་གི་དེ་ཡིན་ན་སྒོ་གསུམ་དར་གི་རྩད་ཅིག་ཡིན་ཞེས་ང་ཚོ་བསྡད་དུས་བྱང་ལ་བསྡད་ཡོད། ད་ལྟ་རྒྱ་མོ་ཡར་བསྡད་ལ་ཨ་ནི་བསྡད་དུས་ཡང་རྒྱ་མི་ཁྱུ་ཞིག་དེ་རྒྱ་མི་དང་སྤུ་རང་ཡོང་བྱས་ད་དེ་གང་འདྲ་རེད་བྱས་བྱས། ད་དེ་བསྡད་དུས་རྒྱ་མི་ཇག་པའི་ཤུགས་རམ་དང་ཡོང་བ་ང་ཚོ་ཕ་ཡུལ་ལ་རྒྱ་མི་དང་པོ་རེད། སྒོ་གསུམ་དར་གི་དེ་ངའི་ཤག་པོ་རེད་མ་གཏོགས་ངའི་ཁོ་ཇག་པ་རྒྱབ་ཅིག་ངའི་འབྲེལ་བ་ཡོད་མ་རེད། ག་རེ་བྱུང་ཟེར། ད་ག་བྱས་མ་བྱས་ན་ཁྱེད་རང་ཚོ་རུ་མདོར་གི་བརྒྱུད་ནས་ཁྲིད་མ་ཡོང་ན་ཨ་ནི་རུ་མདོར་གི་དེ་སྤུ་རང་ཁུལ་གི་རྒྱུ་རིན་ཟོག་རིན་ད་སྐུ་རིན་ཚང་མ་ཁྱེད་རང་འཇལ་དགོས་རེད་ལབ། ད་དེ་ཉེན་ཁ་ཚ་བོ་ཞེ་པོ་བཟོས་རེད། ཨ་ནི་རྐུ་མ་ང་ཚོ་རུ་མདོར་གི་ཁབ་ཅིག་རྐུ་མ་རྒྱབ་མེད་པ་ལ་དེ་འདྲ་བུ་ལོན་མང་པོ་འཇལ་ཐུབ་མ་རེད། ཁོ་ཨུ་རྒྱན་འཇིགས་མེད་ག་བ་བོད་ཕྱིན་པ་ཧ་གོ་གི་ཡོད་མ་རེད། ད་ཀོ་ནག་དོང་ལག་པ་དེ་མ་ཡོང་ཁྱེད་ད་དེ་མ་ཡོང་སོང་། ད་དེ་ལས་ཀ་སོ་རིང་ཟེར་གི་རེད། སོ་རིང་པ་དེ་ཁོ་ཚོས་བྱས་ཟིན་འདུག་སོ་རིང་དུ་མ་ཡོང་སོང་ན་ད་སྐྱིད་ཚོ་ཡོད་བྱས་བྱས་ཡོད་དང་ད་ལྟ་དེ་ནི་ཐུག་རོགས་ལ་སྐྱབས་བྱས་ཕྱིན་ཡོད་དང་ཡང་ཚུར་ཕྱོགས་ནས་བྱས་ཡོང་བྱས་མེར་སྟོན་བྱས་ཕྱིན་ཡོང་ང་ཚོས་དེ་ཤེས་ཡོད་མ་རེད། ད་ཁོ་ཚོ་ཡར་བཙལ་བྱས་མ་ཉི་མ་ཁ་ཤས་བསད་བྱས་དེ་འགོར་རེད། ད་དེ་ནི་ང་ཚོ་ཚོགས་འདུ་ཚོགས་ད་ཡང་རམ་མདའ་འགྲོ་རེད་བ། རམ་མདའ་ང་ཚོ་དེ་གི་མི་30་ཕྱིན་ཡོད་པ་རེད། རམ་མདའ་ད་ལྟ་དེའི་ནང་དུ་དམག་དཔུང་སྐར་མ་ཕྱིན་འདུག་ཨ་ནི་སྒོ་གསུམ་དར་བྱས་ད་མི་ཇག་རི་རྒྱག་ཟེར་བྱས་དམག་དཔུང་ཛ་དྲག་ཁེལ་ན་དམག་དཔུང་གཉིས་ཆ་འགྲོ་དགོས་རེད། དེ་མེད་ན་དམག་དཔུང་གཅིག་ལྕོག་དཔུང་གཅིག་ཆུ་བོ་གཅིག་ཨ་ནི་དམག་མི་25་ཁྲིད་དགོས་འདུག་བས། ད་50་ཁྲིད་དགོས་འདུག་ཟེར་དེ་ཁོ་ཚོ་ཕྱིན་པ་རེད། དེ་དུས་ག་རེ་བྱུང་རེད་ཟེར་ན། ལྷ་བབས་འདུག་ང་ཚོ་གི་ལྷ་བབས། ལྷ་བབས་དུས་ཀྱི་ཨོ་ད་དཀའ་ལས་ཁག་ཅན་སྟབས་ཀྱིས་འགྲོ་དགོས་རེད། ཁོ་ཚོ་ཇག་པ་ཕྱིན་ནས་མ་ཉི་མ་མང་པོ་ཕྱིན་འདུག་ད་ཡིན་ན་གལ་ཅིག་མ་རེད། ངས་ཇག་པ་མགོ་སྐོར་བཏང་དགོས། ཇག་པ་མགོ་སྐོར་ཟེར་བཏང་ཡས་ཅིག་ཡོད་འདྲ་སྔགས་ཅིག་དེ་རྒྱག་མཁན་སུ་རེད་ཟེར་ན་ད་ལྟ་ང་ཚོ་དེ་འདུག་བན་ད་ར་གི་ནང་ནས་སྔས་མ་བུ་མོ་ཅིག་བརྒྱ་ཆ་95་ཨང་དང་པོ་ལེན་མཁན་ད་དེ་ང་ཚོ་བོད་པའི་ནང་འཛིན་གྲྭ་12་ཡིག་ཚད་ཅིག་བུ་མོ་ཆོས་སྐྱིད་ཟེར་མཁན་ཞུ་བ། དེ་གི་ཨ་མ་དེ་སེ་དར་ཟེར། སེ་དར་པ་དེ་ལྷ་བབས་མཁན་སྐད་གྲགས་ཆེ་ཞེས། ཁོ་ཇག་པ་མགོ་སྐོར་ཟེར་སྟབས་མེ་ལོང་བལྟས་དེ་ཚང་མ་བྱས་དམག་དཔུང་སྐར་མ་ལ་རྡོ་དཀར་ནག་དོན་སྐོར་འདུག་ད་སྐར་མ་ཁྱོད་ཡག་པོ་བྱས་བརྟན་པོ་བྱས། མི་ཚོ་ཁྲག་ཚོ་ལས་ཀ་བྱེད་དགོས་མདོག་ཁ་པོ་མ་རེད། ཡིན་ན་ཁྱེད་ཚོ་དཀའ་ལས་ཁག་ཅན་རྒྱག་དགོས་རེད། རྒྱུ་ཅན་ཁྲིད་ཤོག་རྒྱ་དེ་མགྱོགས་སུ་ཕྱིན་ན་མ་གཏོགས་ཁོ་ཚོ་རྒྱ་དེ་སྐྱབས་ཚང་རྒྱུ་དང་ཡིན་ན་ངས་ཇག་པ་མགོ་སྐོར་རྒྱབ་ཤོག་ཞེས་ཕྱིན་ལ་ད་ཁོ་ཚོ་ཕྱིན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 ་རྒྱ་དེ་ལ་རྒྱབ་ད་དེ་དུས་ནག་ཆུང་བྱས་ད་དེ་བྱས་ཁོ་ཚོ་ཡར་མར་ཚད་བྱས་དཀར་ལ་རྒྱབ་བྱས་ཕྱིན་འདུག་དཀར་ལ་རྒྱབ་ད་དེ་ནི་མ་བྱུང་སོང་ཨ་ནི་ང་ཚོ་ལུང་པ་དཀར་ལ་ཉི་མ་གཉིས་ཕྱིན་སོང་ན་དེ་ང་ཚོ་ལུང་པ་བྱས་འགྲོ་རེད། ད་དེ་དུས་ཕྱིན་བྱས། ཁོ་ཚོ་དུས་རིང་པོ་འགྲོ་བྱུང་། དེ་ནི་མཐའ་མ་དེ་ཁོ་ཚོ་ཇག་པ་དེ་ཚོ་ཉི་མ་གཅིག་དེ་རིང་ཕྱིན་རེད་པ། དེ་རིང་ཕྱིན་སོང་ཁོ་ཚོ་སྐོར་ར་རྒྱབ་སྐོར་ར་རྒྱབ་ཡང་རང་འཇགས་ཁོ་མདང་དགོང་བསྡད་འདུག་སླེབས་ཡོད་འདུག་ཁྱེད་ཚོ་ད་དེ་འདྲ་ག་རེ་ཡིན་ན་ཟེར་བྱས་ཉི་མ་གསུམ་ཁོ་ཚོ་བསྡད་ཐོག་འདུག་ཉི་མ་གཅིག་ཁོ་ལ་གི་ད་ཇག་པ་ཁོ་རང་ལ་ཟེར་ས། ཉི་མ་གཅིག་རང་ཚོ་ཅེས་འཇོག་ཐུབ་ཀྱི་མགྱོགས་པའི་སྔ་པོ་མཚན་གང་པོ་ཕྱིན་འདུག་ད་མཚན་ཕྱིན་བྱས། དེ་ནི་ཁོ་ཚོ་འདི་གཡག་གི་བྱས་ཡོད་པ། གཡག་བྱས་དེ་ཚོ་དེ་ཅོ་ལ་སྐམ་ལོ་འདུག་ཡང་བཏགས་རེད། ཅོ་སྐམ་ལོ་དེ་བྱས་ཏེ་ཇག་པ་ད་ཉེ་བོ་ཡོད་ཤོག་ཟེར། ད་ཡིན་ན་དེ་ནི་མ་ཕྱིན་སོང་ན་ཉི་མ་གཅིག་གཉིས་ཕྱིན་སོང་ན་ཨ་ནི་བོད་པའི་ས་ཆ་སྐྱབས་འགྲོ་གི་ཚོ་དེ་ནི་ཉི་མ་གཅིག་ཁོ་ཚོ་མཚན་ཕྱིན་འདུག་མཚན་གང་ མཚན་ཅིག་བྱས་དེ་གཉིས་ཟེར་རེ་ཅིག་གང་དུ་ཨ་ནི་སྐུ་ལོ་གཡག་དོ་སྐད་ཁྱིམ་པ་ཞོགས་པའི་ནམ་རྩ་ལ་མ་དོ་སྐད་ཁྱིམ་པའི་སྐབས་དེ་སླེབས་དོ། ཨ་ནི་སྐུ་ལོ་ལམ་སང་སྐད་བཏབ་དོ་དེ་ནི་སྐད་བཏབ་བྱས་བྱས་ཨ་ནི་ད་དེ་དུས་ཇག་པ་བཏུལ་དགོས་ན་ཨ་ནི་ཕ་རོ་མ་རོ་རབ་བྱུང་ད། དེ་མེད་ན་ཕ་རོ་མ་རོ་ཟེར་ང་ཚོའི་ལུང་པ་ལབ་ན་ཉེས་པ་ཆེན་པོ་དགོས་པ་ད། བྱས་ཙང་སྐད་ཧི་བྱས་ཙང་དེ་སྐུ་ཚོ་སྐད་རྒྱབ་ཙང་ཕ་རོ་མ་རོ་ད་ཁྱོད་མགོ་སྒུར་མཁན་རོ་བཞག་མཁན་ཡིན་པ་བྱས་བྱས་དེ་སྐུ་སྐད་བཏབ་དུས་ཨ་ནི་ཨོ་རྒྱན་འཇིགས་མེད་ཁོ་རང་དང་བུ་གཉིས་པར་རྒྱབ་ཙང་ད་ཁྱོད་ཨ་ནི་གཞན་དག་དེ་ཚོ་ཨ་ནི་སྐུ་ཚོ་མགོ་བཏགས་ཞུས་བྱས་ང་ཚོ་ཡར་ཁྲིད་ཡོང་བྱས་ང་ཚོ་དམག་མི་ཚོ་གིས་ད་རམ་ད་ལྗོངས་སུ་ཁྲིད་ཡོང་བྱས་མངའ་རིས་ག་ཟེར་སྤུ་རང་དང་རྒྱ་མི་སླེབས་ཡོད་དེ་དུས་ཚོ་ལས་ཟེར་ཏེ་དེ་ཁོ་ཚོ་ལ་རྩིས་སྤྲད། དེ་ནི་གིས་ཁོ་ཚོ་གཞོན་པ་ཚང་མ་ཡར་ཁྲིད་བྱས་ཡར་ལོག་ཕྱིན། སྐྱེ་དམན་དེ་ཚོ་དགུན་ཁ་ང་ཚོའི་ལུང་པ་བཞག་སྟེ་ཡང་ཁོ་ཚོ་བོད་ཡིག་ཇུས་སྟེང་ད་དེ་སྒྲུང་རིང་པོ་ཡོད་ད་ཡིན་ན་དེ་ཅིག་ཁྱད་མི་འདུག་བྱས་ཇུས་དེ་ཁོ་ཚོ་ང་ཚོ་ཡང་བརླག་ག་ས་མ་རེད་བྱས་བྱས་ཨ་ནི་སྐྱེ་དམན་དེ་ཚོ་ཚང་མ་མངའ་རིས་སྒང་ལ་ཡར་རྩིས་བཏབ་བཞག་རེད། དེ་ནི་གིས་ད་རུ་མདོ་ནང་ལ་ཇག་པ་ད་རྒྱག་ཡས་དེ་ཕལ་ཆེར་ཨོ་རྒྱན་འཇིགས་མེད་ནས་བྱས་བྱས་རུ་མདོ་ནང་ཇག་པ་རྒྱག་ཡས་དེ་ཕལ་ཆེར་བྱུང་མེད། དེ་བྱུང་བ་མེད་བསམ་ཡོད། ད་ཡིན་ན་བྱུང་དེ་བས་བྱུང་དེ་འདྲ་མང་པོ་ཡོད་རེད། ད་དེ་རྗེས་མ་དེར་ཞུ་ཆོག་པ་བྱེད་ཞུ་ཡིན། ཐུགས་རྗེ་ཆེ། བའི་བའི།